བོད་ཀྱི་སྐད་དང་ཡི་གེ་ལ་སྲུང་སྐྱོབ་དགོས། རྒྱ་གཞུང་གིས་འཛིན་པའི་སྲིད་བྱུས་ལ་ངོས་ལེན་མེད། རྒྱ་གཞུང་གིས་འཛིན་པའི་སྲིད་བྱུས་ལ། རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ཡིན་ན་མཱི་སོར་གྲོང་ཁྱེར་ནང་གི་མཱི་སོར་རྒྱལ་ཁང་མདུན་ཐང་ལ་རེད། ད་ལྟ་ངའི་རྒྱབ་ལོགས་དེ་ཡིན་ན་མཱི་སོར་བོད་ཀྱི་སློབ་ཕྲུག་ཚོགས་པ་དང་། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་གཉིས་ཀྱི་ས་གནས་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། ཀོ་ལི་གྷལ་དོན་ལྡན་གླིང་གི་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས། ཧུན་སུར་རབ་རྒྱས་གླིང་གི་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་བཅས་ཚོགས་པ་ཁག་ཐུན་མོང་གི་ངོས་ནས། ཉེ་ཆར་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཁྲིམས་ཡིག་ཟེར་བའི་བོད་མི་རིགས་རྩ་མེད་གཏོང་བའི་ཁྲིམས་ཡིག་དེ་ལ་ཡང་ངོ་རྒོལ་དང་། ལྷག་པར་དུ་ཉེ་དུས་ཨ་རིའི་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ཡང་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ། རང་ལུས་མེར་སྲེག་གིས་སྐུ་སྲོག་དོར་བའི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཆེད། འདི་ནས་བྱས་མཱི་སོར་རྫོང་ལས་ཁུངས་བར་ལ་ཡང་གཞི་རྒྱ་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་རྒྱུ་རེད་ཤག་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེའི་ནང་ལ་ཡང་སེར་སྐྱ་མི་མང་བརྒྱ་ཕྲག་ཁ་ཤས་མཉམ་ཞུགས་གནང་འདུག། དཔའ་བོ་བློ་དགའ། དཔའ་བོ་བློ་དགའ། ད་གང་ལྟར་ང་ཚོ་གི་ལྷོ་ཕྱོགས་གཞིས་ཆགས་ཁག་གསུམ་གྱི་ཆེ་ཁག་གསུམ་གྱི་ཨ་ནི་གཞོན་ནུ་དབུ་མའི་ལམ་བོད་གཞོན་ལྷན་ཚོགས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་མི་མང་མང་པོ་ཅིག་མར་སྐོང་འདུ་འཛོམས་བྱས་རྗེས། དེ་ལ་ཡ་རྒྱ་ནག་དམར་པོའི་གཞུང་ལ་ཁྲིམས་འཆར་དེ་ལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་མི་རིགས་རྩ་གཏོར་བཏང་ཡག་གི་ཁྲིམས་འཆར་དེ་ལ་ང་ཚོ་རྩ་བ་ཉིད་ནས་ནམ་ཡང་ངོས་ལེན་བྱེད་ཐབས་མེད་བྱས་རྗེས། དེ་ལ་ཡ་ང་ཚོས་དངོས་སུ་དེ་རིང་མཱི་སུར་རྒྱལ་ས་ལ་ཡ་ང་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་ཅིག་འདུག་བྱས་རྗེས་བྱེད་ཡ་རེད། གཉིས་པ་དེ་ཨ་ནི་དེ་རིང་གི་ཉི་མ་འདི་ང་ཚོའི་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཁོ་རང་འདུག་བྱས་རྗེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མདུན་ཐང་ལ་ཡ། ལས་ཁུངས་ཆེན་མོའི་མདུན་ཐང་ལ་ཡ། ཕྱི་ཟླ་7པའི་ཏ་རིག་2ལ་ཡ་རང་ལུས་མེར་སྲེག་ཕུལ་བྱས། དེ་རིང་ང་ཚོ་བདུན་ཚིགས་གཉིས་པ་དེ་ཆགས་འགྲོ་གི་རེད། སོང་ཙང་དུས་བདུན་འདི་ག་རེ་ཟ། རྒྱུ་མཚན་གཉིས་ལ་བལྟས་པའི་ཐོག་ནས་དེ་རིང་གི་དུས་ཚོད་དེ་གལ་ཆེན་པོ་ཅིག་ལྟ་བྱས། ཨ་ནི་མི་མང་པོ་ཅིག་ཕེབས་རོགས་གནང་ཞུ་བ་ཞུས་སོང་། ཧ་ལས་ཡག་གི་ད་གང་ལྟར་མི་མང་པོ་ཅིག་ང་ཚོའི་གི་སེམས་ནང་ལ་བསམ་པའི་ལྷག་ཙམ་ཅིག་འདུག་བྱས་རྗེས་ད་ལྟ་དེ་ལ་ཡ་སླེབས་ཤག་བྱས་རྗེས་ཞུ་ཡ་ཡིན། ད་ང་ཚོ་དེ་རིང་འཛོམས་དགོས་རྒྱུ་མཚན་དེ་འདྲ་ཅིག་ཡིན་བྱས་རྗེས་ཞུ་ཡ་ཡིན་ལགས། དེ་རིང་གི་ལས་འགུལ་དང་བསྟུན། བསྟན་འཛིན་རྣལ་འབྱོར་ལགས་དང་བཀྲ་ཤིས་ཐག་གཅོད་ལགས་གཉིས་ཀྱིས་སྔ་དྲོ་ཕྱག་ཚོད་4པར་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནས་ལས་འགུལ་སྤེལ་ཡུལ་མཱི་སོར་རྒྱལ་ཁང་བར་དུ་ལམ་ཐག་སྤྱི་ལེ་45བར་བོད་ཀྱི་རྒྱལ་དར་བསྣམས་ཏེ་རྒྱང་རྒྱུག་གནང་བའི་ལས་འགུལ་སྤེལ་ཡོད་པ་རེད། ངའི་མིང་བསྟན་འཛིན་རྣལ་འབྱོར་ཡིན། ང་ས་གནས་ར་ཝང་ལ་ནས་ཡིན་ར། ཨ་ནི་ད་ལྟའི་རིང་ག་ལ་ང་ཧུན་སུར་རབ་རྒྱས་གླིང་ལ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ང་མཉམ་དུ་ལ་ང་དང་ངེད་ཀྱི་ཆ་རོགས་ལོ་བཀྲ་ཤིས་ཐག་གཅོད། ཁོང་རང་ཡིན་ན་ལོ་60རེད། ཨ་ནི་ད་ལྟ་ང་གཉིས་ཀྱི་ད་འཆར་གཞི་ལྟ་བུ་དེ་བསྒྲིགས་ཡིན་པ་ལ། ཨ་ནི་ད་ལྟ་དུས་ཚོད་ད་ལྟ་ཏ་རིག་15ལ་ང་རང་ཚོ་དེ་ལ་སྐྱིད་པོ་ཡོད་རེད། ཨ་ནི་འདི་ནང་ལོགས་ལ་ང་གཉིས་ག་རེ་བྱས་ཡིན་པས། ཨ་ནི་ང་གཉིས་ཀྱིས་ད་ནམ་རྒྱུན་ང་གཉིས་མེ་ར་ཐོན་དེ་འདྲ་རྒྱུག་བསྡད་ཀྱི་ཡོད། ཨ་ནི་འདི་ཁོ་རང་གིས་ལབ་ན། ཨ་ནི་ང་རང་ཚོ་ང་གཉིས་དེ་ནས་ཧུན་སུར་ནས་མཱི་སོར་བར་དུ་རྒྱུག་ནས་འགྲོ་དགོས་ལ། ཨ་ནི་འདི་ང་ཚོ་འཆར་གཞི་འདི་བཏིང་ཡིན་ལ། ཨ་ནི་ད་རེས་ད་དེ་ལ་སླེབས་དགོས་རྒྱུ་མཚན་དེ་གང་ཡིན་ལབ་ན། ད་ང་རང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་མེར་སྲེག་བཏང་བ་དེ་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་ཨ་ནི་བོད་རང་བཙན་ཆེད་དུ་ཨ་ནི་ཁོ་རང་ཚོ་གི་ཁོ་རང་གི་སྐུ་ལུས་དེ་ཨ་ནི་མེར་སྲེག་བཏང་ནས། ཨ་ནི་ང་རང་གིས་ད་དེ་ལ་མཉམ་ཞུགས་བྱེད་དགོས་རྒྱུ་མཚན་གཅིག་འོ་འདི་ཡིན། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ང་ཚོས་འགན་འཁྱེར་ཡ་དེ་འཁྱེར་དགོས་རེད། ཡིན་ནའི་འདི་དང་མཉམ་དུ་སྐད་ཡིག་དང་རིག་གཞུང་བོད་ནང་ལོགས་ལ་ད་ལྟ་དཀའ་ངལ་མང་པོ་ཞིག་སྤྲད་ཐུབ་ཡ་དེ་རྗེས་མ་ང་ཚོ་འདི་ནས་ཕར་ག་འདྲས་ངོ་སྤྲོད་བྱེད་ཐུབ་རེད། ག་ཅི་ལབ་ན་དངོས་ཡོད་གནས་ཚུལ་དེ་ག་ལབ་ན་རྒྱ་ནག་གཞུང་གི་ཁྲིམས་དང་འདི་འདྲས་ཀྱི་ད་སྲིད་བྱུས་གསར་བ་མང་པོ་ཞིག་འདུག་འདི་ལ་ང་ཚོས་ངོ་རྒོལ་བྱས་དེ་གལ་ཆེན་པོ་རེད། ཡིན་ནའི་ངོ་རྒོལ་དང་མཉམ་དུ་ང་ཚོ་དེ་ལ་ཡང་སྐད་ཡིག་དང་རིག་གཞུང་ཉར་ཚགས་ག་འདྲས་བྱེད་ཐུབ་མ་ཐུབ་བྱས་ར། འདི་ལ་ལྟ་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་མཐའ་མ་དེ་ལ་འདི་ཅིག་ཞུས་ན་བསམ་སོང་། ད་ད་ལྟ་ང་ཚོ་གཅིག་སྒྲིལ་དང་འབྲེལ་བ་ཆགས་ཀྱི་འདུག་ར། ད་ལྟ་བློ་དགའ་རང་བཙན་ལགས་ཀྱི་ཁ་ཆེམས་ནང་ལོགས་ཡིན་ནའི་ང་ཚོ་བཙན་བྱོལ་ནང་ལོགས་གཅིག་སྒྲིལ་དགོས་ཡ་གལ་ཆེན་པོ་རེད་གསུངས་ཡོད་རེད། འདི་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་གཅིག་སྒྲིལ་ལབ་ཡ་དེ། རྒྱ་ནག་གཞུང་གིས་ང་ཚོ་བོད་པའི་གི་འཐབ་རྩོད་དེ་མ་གནས་ཆེད་དུ་གཅིག་སྒྲིལ་དེ་གཏོར་ཡ་གི་འབད་བརྩོན་ཅིག་བྱེད་ཀྱི་ཡོད་དུས་ག་ལ། ཨ་ནི་འདི་རྒྱ་ནག་གཞུང་གིས་འབད་བརྩོན་བྱེད་ཀྱི་ཡོད་རེད། འདི་འདྲའི་གི་མགོ་སྐོར་ནང་ལ་མ་ཚུད་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་ངས་འདི་གཅིག་རེད། འདི་མི་སྒེར་གཅིག་གང་འདི་གས་ཞུ་གི་མེད། ཡིན་ནའི་ང་ཚོ་གཅིག་སྒྲིལ་གྱི་ནུས་པ་དགོས་རེད་ལབ་ན། གཅིག་སྒྲིལ་འདི་མི་ཉིན་རེ་གི་སོ་སོ་རེ་རེ་གི་བསམ་བློ་ནང་ལོགས་ལ་གཅིག་སྒྲིལ་ལབ་ཡ་དེ་ག་རེད། གཅིག་སྒྲིལ་ལབ་ཡ་དེ་གཙོ་བོ་དེ་ག་རེ་ལབ་ན་ང་བོད་པ་ཡིན་ལབ་ཡ་དེ་རེད། གཞན་པ་གིས་འདི་འདྲ་གཅིག་ཕར་ལ་གཅིག་བསམ་བློ་བཏང་ཡ་ན་མང་པོ་ཁྱེད་མེད་ནི་སོ་སོ་བོད་པ་ཡིན་པ་དེ་ངོས་འཛིན་ཐུབ་པ་བྱས། བོད་པ་གཅིག་གིས་ད་ལྟ་དཔེར་ན་ད་རིང་འདྲ་བོ་བྱས་ན་མི་མང་པོ་ཞིག་ལ་ཚོར་བ་འདུག་བློ་དགའ་རང་བཙན་ལགས་འདྲ་བོ་བྱས་ན་ཁོ་རང་གིས་ག་རེ་ཡིན་མིན་སུས་དྲི་བ་བཏང་གི་འདུག་བཏང་གི་མི་འདུག་ཁོ་རང་བོད་པ་རེད་བ། ཚང་མ་ལ་ཚོར་བ་ཞིག་སླེབས་དུས་ག་ལ་འདི་ཚོར་བ་དེ་ཉར་ཐུབ་ཡ་དེ་སེམས་པ་ནང་ལོགས་ག་ལ་ཚོར་བ་དེ་ཡང་བརླག་འགྲོ་གི་འདུག་བརླག་བཏང་རྒྱུ་མི་འདུག་བསམ་གི་འདུག་ག་ཅི་ན་གནད་དོན་འདི་འདྲ་ཞིག་བྱུང་དུས་ག་ལ་ཚང་མ་ལ་ཚོར་བ་ཞིག་སླེབས་ཀྱི་རེད་བ། ཚོར་བ་དེ་ང་ཚོ་ཉར་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་གཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 སྐད་འབོད་རྒྱག་ག་ཡོང་དགོས་ཡ་དེ། ཨ་ནི་ད་ཨ་རི་ནིའུ་ཡོག་བློ་དགའ་རང་བཙན་དཔའ་བོ་བློ་དགའ་རང་བཙན་གི་དེ་ནས་ཀྱི་སྐུ་ལུས་མེ་མཆོད་ཕུལ་ཡ་དེ་ལ་ད་བོད་རྒྱལ་ཁབ་དང་མི་རིགས་རིག་གཞུང་ཆོས་དང་རིག་གཞུང་ཆེད་དུ་དེ་ནས་དེ་འདྲའི་གི་ད་ལུས་སྲོག་རྩ་ཆེན་པོ་དེ་མཆོད་མེ་ཕུལ་ཡ་དེ་ལ། ད་གདུང་སེམས་མཉམ་སྐྱེད་ཀྱི་བྱས་ནས་ད་རེས་ལྷོ་ཕྱོགས་ཀྱི་དེ་མི་མང་གི་ལས་འགུལ་དེ་ལ་མཉམ་ཞུགས་བྱས་ཡིན། བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཀྱིས་མཱི་སོར་གྲོང་ཁྱེར་ནས་གནས་ཚུལ་སྤེལ་བ་ཡིན།